བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་རྒྱའི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱངས་པའི་མི་ཚེའི་མྱོང་བ་གཞི་རྩར་བྱས་པའི་བྱིས་སྒྲུང་ཕུན་ཚོགས་ཉི་སྒྲོན་ཞེས་པ་ཞིག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་པར་སྐྲུན་གནང་སྟེ། ཆབ་སྲིད་བཙོན་ཟུར་ཁོང་རང་ཉིད་གདན་ཞུས་ཀྱིས་བསྟི་གནས་ཁང་གི་ལས་ཁུངས་སུ་དབུ་འབྱེད་གནང་སོང་། ངའི་ལུས་པོ་ལ་མྱངས་བསྡད་མཁན་གྱི་ཅིག་དཔེ་མཚོན་ལ་མར་ཅིག་བྱེད་དུས་བོད་ནང་ལ་ད་བོད་མི་ཚོས་འདི་ག་མྱང་གི་ཡོད་ཅིག་ད་ཅིག་མར་ཅིག་སྤུ་གུ་གཞོན་སྐྱེས་ལ་མར་ཅིག་ཨམ་ཅོག་ནང་ཅིག་བླུག་ཐུབ་ཡག་གི་ད་དེའི་ངོས་ནས་ངས་ལམ་སང་ཡིན་དང་མིན་ཞུས་ཡིན། དེ་ཡང་དེ་ང་ཕུན་ཚོགས་ཉི་སྒྲོན་གྱི་མིང་ཐོག་ནས་ཡིན་ཟེར་ཙང་ངས་དགའ་བོ་དེ་འདྲ་ཞུ་རྩ་བ་ཉིད་ནས་མིན། དེ་ཅིག་མར་ཕན་ཐོགས་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་གཞོན་སྐྱེས་ཐོག་ལ་ཕན་ཐོགས་ན་བསམ་ཅིག་ངས་ཅིག་ཡིན་དང་མིན་ཞུས་ཅིག་ང་རང་དགའ་བོའི་ངང་ནས་ཡིན་དང་མིན་ཞུས་ཡིན་ར། གཞོན་སྐྱེས་ལ་ཅིག་སེམས་པ་ཁུག་ཡ་ད་སེམས་པ་ཅིག་ད་བོད་ལ་ཚུད་ཨ་ཙི་ང་ཚོ་ང་བོད་པ་ཡིན་ཨ་ཙི་རྒྱ་མི་ང་ཚོ་བོད་པ་ལ་སྡུག་པོ་དག་ས་སྟེར་ཤག་བསམ་པའི་ཅིག་མ་འོངས་པ་ད་གཞོན་སྐྱེས་དེ་ལ་དེ་བས་ཅིག་ང་ཚོའི་རེ་བ་ཆེ་ལ་འགྲོ་ཡ་གི་ང་རང་བྱས་ན་དེབ་དེ་དེ་འདྲའི་གི་ནུས་པ་རེ་ཅིག་མཐོང་སོང་། ད་རེས་ཀྱི་བྱིས་སྒྲུང་དེ་བཞིན་འཚེ་མེད་ཞི་བའི་ལྟ་གྲུབ་བསྟི་གནས་ཁང་གིས་གཙོ་འགན་བཞེས་པའི་ཐོག་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་རྩོམ་སྒྲིག་གི་ཕྱག་རོགས་དང་། རི་མོ་བ་དམ་པ་འཇིགས་མེད་ཆོས་གྲགས་ལགས་ཀྱིས་བྱིས་སྒྲུང་དེའི་ནང་དོན་གྱི་རི་མོ་སྤྱིའི་ཐུགས་འགན་བཞེས་གནང་སྟེ། ད་རེས་དངོས་སུ་ཕུན་ཚོགས་ཉི་སྒྲོན་ནམ། མནར་གཅོད་ཀྱི་ལན་དུ་རེ་བའི་གླུ་གཞས་ལེན་གྱིན་འོང་བའི་བུད་མེད་ཅིག་ཅེས་པའི་བྱིས་སྒྲུང་འདི་དངོས་སུ་བོད་རིགས་བྱིས་པ་རྣམ་པའི་སྤྱན་ལམ་དུ་བསྟར་ཐུབ་པའི་དམིགས་ཡུལ་བཟུང་བ་ཞིག་ཡིན་པ་དང་། བྱིས་སྒྲུང་འདི་ལྟར་རྩོམ་སྒྲིག་པར་སྐྲུན་བྱེད་དགོས་དོན་སྐོར་ལ། འཚེ་མེད་ཞི་བའི་གི་ལོ་རྒྱུས་ལས་འགུལ་གྱི་ལོ་རྒྱུས་དེ་འདྲའི་མེད་དུས། དེ་དང་འབྲེལ་བའི་དཔེ་དེབ་མེད་དུས་ཨ་ནི་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་དང་ཨ་ནི་གཞན་བཙུན་མ་13གྱི་ད་ལྟ་གྲྭ་བཞི་བཙོན་ཁང་ནང་ལོགས་ལ་གཞས་དེ་གྲ་སྒྲིག་སྒྲ་འཇུག་བྱེད་དགོས་དེ་འཚེ་མེད་ཞི་བའི་གི་ཐབས་ཇུས་ཅིག་ལ་ངོས་འཛིན་བྱེད་དགོས་རེད། ང་ཚོས་གཞས་བཏང་ནས་ཨ་ནི་ཅིག་རྩ་དོན་དང་འབྲེལ་བའི་གི་འབོད་སྒྲ་བྱེད་ཞོར་ར། དེ་ཨ་ནི་ང་ཚོའི་གི་འཚེ་མེད་ཞི་བའི་གི་ཐབས་ཇུས་ཅིག་ཆགས་ཡོད་དུས་ཨ་ནི་འདི་གི་ང་ཚོའི་གི་དེ་མ་ཟད་ཨ་ནི་ང་རང་གི་ད་ལྟ་བཙུན་མ་ང་རང་གི་བུད་མེད་ནང་ལོགས་ནས་བཙུན་མ་རྣམ་པ་ཚོས་ཀྱི་ཨ་ནི་བོད་པའི་རྩ་དོན་ཐོག་ལ་འགན་འཁུར་བ་ཅིག་ལ་འདི་ང་ཚོས་ཀྱི་ངོ་སྤྲོད་ཞུ་ཡས་ཀྱི་དམིགས་ཡུལ་རྐང་འདི་འདི་ཆགས་འདུག་ལགས། གཞི་རྩའི་ལྕམ་མེ་རི་དང་སྐུ་ཞབས་ཨེབ་རེད་གན་ཏི་ལར་རྣམ་གཉིས་བོད་ལ་ཆེད་བསྐྱོད་ཀྱིས་བོད་ནང་གི་གནས་ཚུལ་ལྟ་ཞིབ་ཀྱིས་ཕྱིར་འཁོར་མཚམས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་དང་ལྷན་དུ་བོད་པའི་འཐབ་རྩོད་དེ་བཞིན་ྋགོང་ས་ཆེན་པོའི་བཀའ་དགོངས་ལྟར་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་བསྒྲུབ་རྒྱུར་བོད་པའི་སྤྱི་ཚོགས་ནང་འཚེ་མེད་ཞི་བའི་གོ་རྟོགས་སྤེལ་རྒྱུའི་དགོངས་འཆར་སྙན་སྒྲོན་ཞུས་རྗེས། ཕྱི་ལོ་1995ཙམ་ནས་བོད་པའི་སྤྱི་ཚོགས་ནང་གི་ཤེས་ཡོན་བསྟི་གནས་ཁག་ནང་འཚེ་བ་མེད་པའི་ལྟ་གྲུབ་དང་ལག་ལེན་བསྟར་ཕྱོགས་སྐོར་ལ་ཁོང་བཟའ་ཚོ་གཉིས་ནས་ཟབ་སྦྱོང་ལན་མང་གནང་། རྗེས་སུ་ཁོང་རྣམ་གཉིས་ནས་བོད་པ་རང་གིས་འགོ་ཁྲིད་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ཁང་ཞིག་དགོས་གལ་དུ་གཟིགས་ཏེ། ཕྱི་ལོ་2007ལོར་ཁོང་བཟའ་ཚོ་གཉིས་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་བསྟན་པ་བསམ་དཀར་དམ་པ་ཁོང་རྣམ་པ་གསུམ་ནས་ད་ལྟའི་བསྟི་གནས་ཁང་དེ་བཞུགས་སྒར་རྡ་རམ་ས་ལར་གསར་འཛུགས་ཀྱིས། ད་བར་བོད་པའི་འཐབ་རྩོད་ཀྱི་ནུས་པ་གོང་མཐོར་གཏོང་ཐབས་སུ་འཚེ་མེད་ཞི་བའི་ལྟ་གྲུབ་སྐོར་ལ་གོ་རྟོགས་སྤེལ་མུས་དང་། ལས་འགུལ་སྣ་མང་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།